ངེད་ཀྱི་སེམས་ཁྲལ་དེ་རོགས་དངུལ་དེ་མ་རེད་ད། ད་ཁེ་ན་ཌ་ད་དུ་ད་ཚང་མ་ང་ཚོ་ཐབས་ཤེས་བྱེད་དགོས་རེད་བ། དཀའ་ལས་རྒྱག་དགོས་རེད་བ། དེ་ང་རྒྱག་གི་ཡིན། ཡིན་ནའི་ངེད་ཀྱི་སེམས་ཁྲལ་དེ་ད་ལྟའི་གི་གནས་སྟངས་དེ་ང་ཚོ་དཔལ་འབྱོར་གྱི་ད་ལྟ་སྤྱི་བཏང་འདི་སྒྲོམ་གཞི་ཡོད་རེད་བ། འདི་ང་ཚོ་དངོས་གནས་ད་ལྟའི་གི་བཀའ་ཤག་གིས་ངའི་བསམ་ན་འདིའི་ཐོག་ལ་ཞུ་ཞུ་དགོངས་པ་བཞེས་ཨ་ཡོད་ན་བསམ་གྱི་འདུག་བཀའ་ཤག་གང་འདྲ་ཅིག་ཡིན་པ་ཡིན་ནའི་འགྲོ་སོང་ཡོད་རེད་ད། ག་ཅི་ཟེར་ན་སྲིད་སྐྱོང་ཆགས་ཚར་བའི་གཞུག་ལ་བཀའ་བློན་གྱི་འགན་ཅིག་རག་ཚར་བའི་གཞུག་ལ་མི་མང་གི་ད་ག་རེ་ཡིན་ན་ལས་འཆར་མང་པོ་སྤེལ་དགོས་རེད་བ། འགྲོ་སོང་བཏང་དགོས་རེད། རྣམ་པ་ཚོ་ཕལ་ཆེར་མང་ཆེ་མཁྱེན་གྱི་རེད་བསམ་གྱི་འདུག་བོད་མི་སྒྲིག་འཛུགས་ཀྱི་ལོ་རེ་རེ་གི་འགྲོ་སོང་ཡོད་རེད་བ། ཨ་སྒོར་ནང་ཞུས་པ་ཡིན་ན་ས་ཡ་40་རེད། 40million། འདིའི་ནང་ནས་རྒྱུན་གྲོན་རང་། Core Operating Expenses Budget ལབ་དགོས་རེད་བ། འདི་ས་ཡ་10་མན་ཙམ་རེད། ད་འདི་ནང་ལས་བྱེད་ཀྱི་ཕོགས་རེད་བ། ཨ་ནི་མང་པོ་ཞིག་ཡོད་རེད། ད་རྩིས་འགོ་ཁག་17་ཡོད་རེད། ད་དུང་ཚོ་བཀའ་ཤག་གང་འདྲ་ཞིག་ཕེབས་པ་ཡིན་ནའི་འགྲོ་སོང་བཏང་གི་བཏང་གི་མ་དངུལ་ནང་ལ་ཡར་བླུག་དགོས་རེད་ད། གཉིས་ཆ་བྱེད་དགོས་རེད་ད། རི་ཛར་ནང་ལ་བླུག་དགོས་རེད། འགྲོ་སོང་ཡང་བཏང་དགོས་རེད། ད་ད་ལྟའི་གནས་སྟངས་དེ་ག་རེ་ཆགས་བསྡད་ཤག་ཟེར་ན། གསལ་ཆ་ག་རེ་མི་འདུག་ཟེར་ན། མ་དངུལ་ནང་ལ་ག་ཚོད་བླུག་ཐུབ་ཡོད་རེད་ཟེར་ཡ་ཞིག་ཡོད་རེད་བ། འདི་དཀའ་ངལ་འདི་ད་ལྟའི་ཆར་འདི་འགྲོ་དགོས་པ་དེ་ག་རེ་རེད་ཟེར་ན། ད་ད་ལྟའི་ལས་ཐོག་སྲིད་སྐྱོང་གིས་ད་ང་ཀེམ་པེན་བྱེད་ཀྱི་མེད་ཟེར་བ། འདི་གསུངས་བསྡད་ཡོད་རེད་བ། ལངས་ཕྱོགས་དེ་འདྲས་ཅིག་ཟིན་བསྡད་ཡོད་རེད་བ། དེ་འདྲ་ཡིན་ཙང་ད་མི་མང་ཡིན་པས་ནས་སྔོན་རྩིས་དང་འབྲེལ་བ་ཡོད་པའི་ཐོག་ནས་ཡ་བཀའ་འདྲི་ཞུ་ས་ཡོད་མ་རེད། དངོས་གནས་བྱས་ན་ང་ཚོ་དམངས་གཙོ་ད་ཚད་ལྡན་ཅིག་རེད་བ། དམངས་གཙོ་ལམ་ལུགས་འདི་བརྟན་པོ་ཞིག་བཟོ་ཡ་ཡིན་པས་ན། ད་ལྟ་ངས་ཀྱི་བྱས་པ་ནང་བཞིན་གནང་དགོས་རེད་བསམ་གྱི་འདུག་ད་འོས་མི་སུ་ཡིན་པ་ཡིན་ནའི་མི་མང་མདུན་ལ་ཡོང་། འགྲོ་སོང་བཏང་། མི་མང་གི་སེམས་ནང་ལ་དྲི་བ་ཡོད་རེད་བ། ཨ་ནི་ཅིག་དོགས་པ་རྣམ་རྟོག་ག་རེ་ཡོད་པ་ཡིན་ནའི་ད་བརྒྱ་ཆ་100་ཐམ་པ་སེལ་མ་ཐུབ་ནའི་འབད་བརྩོན་གནང་དགོས་རེད་བསམ་གྱི་འདུག་མ་གཞི་ང་ཚོ་དེ་བླ་མ་ཡར་བཞུགས་ཁྲི་ལ་ཡར་འདུག་ས་གདན་འདྲེན་ཞུ་ཡོད་མ་རེད་བ། མི་མང་གིས་འོས་བླུགས་ནས་ང་ཚོའི་ནང་ནས་ཡར་བསྐོས་རྒྱུ་མི་དེ་གང་ཟག་ཅིག་རེད་བ། དེ་ཡིན་ཙང་མར་ཕེབས་དགོས་རེད། མར་བབས་དགོས་རེད། མི་མང་མཉམ་དུ་མཇལ་འཕྲད་གནང་དགོས་རེད། རེད་བ། ཨ་ནི་བྱུང་ན་འོས་མི་གཞན་དག་མཉམ་དུ་བགྲོ་གླེང་གནང་དགོས་རེད་བསམ་གྱི་འདུག་ཨ་ནི་ངས་ཁ་སང་ནིའུ་ཡོག་ལ་ཞུ་ཡིན། ས་གནས་ཁ་ཤས་ལ་ཞུ་ཡིན། ང་རང་ཕྱོགས་ནས་དེ་འདྲ་བྱེད་ཀྱི་འདོད་པ་ཡོད། ག་དུས་རེད་བ། དེ་འདྲ་ཅིག་གོ་སྐབས་རག་པ་ཡིན་ན་འདིའི་ཐོག་ལ་ཆ་ཤས་ལེན་གྱི་ཡིན། མང་འགྲོ་ཡོད་རེད་པས། ཉུང་འགྲོ་ཡོད་རེད་པས། ང་ཚོས་བཀའ་ཤག་སྐབས་16་པ་སླེབས་ནས་བོད་མིའི་སྒྲིག་འཛུགས་ཀྱི་དཔལ་འབྱོར་གནས་སྟངས་ག་འདྲ་ག་འདྲ་ཡིན་མིན་འདི་ཕྱི་གསལ་ནང་གསལ་བཟོ་བཞག་ཡོད། 2021གི་སྤྱི་ཟླ་5་པའི་ཚེས་27ལ་སླེབས་པ་རེད། 2022གི་སྤྱི་ཟླ་3པའི་གི་གྲོས་ཚོགས་ནང་ལོགས་ལ་འདས་པའི་ལོ་20་རིང་ལ་བོད་མིའི་སྒྲིག་འཛུགས་ཀྱི་སྡེ་ཚན་ཡན་ལག་དང་བཅས་པའི་ཚང་མ་ལོག་གི་མ་དངུལ་གནས་སྟངས་དེ་བཏོན་པ་ཡིན། ཇེ་ནེ་རལ་ཕན་ཌི་གི་གནས་སྟངས་དེ། ད་ལྟ་བར་དུ་བྱུང་མྱོང་ཡོད་མ་རེད། ང་ཚོའི་ལོ་རྒྱུས་ནང་ལ། རེད་བ། ད། དེའི་སྐབས་ལ་ཁས་ལེན་བྱས་པ་ནང་བཞིན་བྱས་ནས་ལོ་གཉིས་ཀྱི་རྗེས་ལ་དཔལ་འབྱོར་གྱི་གནས་བབ་སྙན་ཐོ་བཏོན་གྱི་ཡིན་ཟེར་ནས་ཁ་སང་གྲོས་ཚོགས་ཚར་ཚར་ཚར་ཁ་ཐང་དེ་སྤྱི་ཟླ་3པའི་ནང་ལ་དཔལ་འབྱོར་གྱི་གནས་སྟངས་ཡོངས་རྫོགས་ཅིག་འདས་པའི་ལོ་20་ག་ཅིག་བཏོན་པ་ཡིན། ད་དོ་སྣང་ཡོད་ན། དོ་སྣང་ཡོད་ན་དེ་ཚོ་ལྟ་ནས་ཧ་གོ་ཐུབ་ཡ་ཅིག་དེའི་ནང་ལ་ཨང་ཀི་ཆ་ཚང་ཡོད་ད། ད་ཐུབ་ངེས་ཡིན་ན། སྤྱི་འཐུས་ཚོས་ཀྱིས་བསྟོད་ར་མང་པོ་བཏང་ཡོད་དེ། དེ་འདྲ་ཅིག་བཏོན་བྱས་ད་རིང་ལག་པ་ལ་རག་པ་དེ་དཔེ་མི་སྲིད་དགའ་བོ་བྱུང་སོང་། ད་དེ་འཛིན་སྐྱོང་བྱེད་མཁན་ང་ཚོ་བཀའ་ཤག་ཡིན་པ་ཡིན་ན་རེ་རེ་བཞིན་དགོས་ཡོད། ང་འདྲ་བོ་བྱས་ན་ངས་ད་གིན་ཞུས་པ་ནང་བཞིན་ནག་ཁུང་ནང་ལ་འབར་ཉོག་རྒྱག་ཡ་ཁྱོན་འདོད་པ་མེད། ད་ལྟའི་གནས་སྐབས་ལ་ངས་ཚིག་ཐག་ཆོད་པོ་ག་རེ་ཞུ་ཐུབ་ཀྱི་རེད་ཟེར་ན། ང་དཔལ་འབྱོར་བཀའ་བློན་ཡིན་པའི་ཆ་ནས། ད་ལྟའི་དཔལ་འབྱོར་བཀའ་བློན་དང་དཔལ་འབྱོར་ལས་བྱེད་ཚོ་གི་བོད་མིའི་སྒྲིག་འཛུགས་ཀྱི་དཔལ་འབྱོར་གནས་བབ་ཡོངས་རྫོགས་སྔས་མ་ལས་ལྡབ་མང་པོ་གི་ཡག་ག་ཤེས་བསྡད་ཡོད་ད། ག་རེ་ཟེར་ན། དེ་སྔ་དཔལ་འབྱོར་ལས་ཁུངས་ཀྱིས་ག་རེ་ཤེས་ཀྱི་ཡོད། དཔལ་འབྱོར་ལས་ཁུངས་ཀྱི་བརྒྱུད་ནས་དངུལ་ཡོང་བ་ཚོ་ཤེས་ཀྱི་ཡོད། ལྷན་ཁང་སོ་སོ་སོ་ནས་འགྲོ་བསྡད་ཕྱོགས་བསྡོམས་མ་དངུལ་གྱི་བསྡོམས་དེ་མ་གཏོགས་དཔལ་འབྱོར་ལས་ཁུངས་ཤེས་ཀྱི་ཡོད་མ་རེད། ད་ད་ལྟ་ཆ་ཚང་ཅིག་དཔལ་འབྱོར་ལས་ཁུངས་ཀྱིས་ཤེས་དགོས་ཡ། ང་དཔལ་འབྱོར་བཀའ་བློན་གྱི་མིང་འཁྱེར་བསྡད་ཡོད་པའི་ཆ་ནས་དངུལ་ག་བ་ནས་ཡོང་གི་འདུག་ག་བ་འགྲོ་དགོས་ཀྱི་འདུག་ག་ཚོད་བཏང་དགོས་ཀྱི་འདུག་ཚང་མ། ང་ཚོ་ལོ་རྗེས་མའི་གི་སྔོན་རྩིས་ད་ལོ་ཕྱི་ཟླ་7པ་ནས་བཟོ་འགྲོ་དགོས་ཡ། 2025 26ག་ཅིག་ད་ལོ་ཕྱི་ཟླ་7པ་ནས་བཟོས་ཏེ་ད་ལོ་ཕྱི་ཟླ་4པའི་ཚེས་1ནས་འགོ་བཙུགས་ཡ། ཟླ་ཉིན་ཕྱི་ཟླ་7པ་ནས་ང་ཚོ་སྒྲོམ་གཞི་བཟོས་ཚར། དཔལ་འབྱོར་གྱི་ལམ་ལུགས་སྒང་ལ་ང་ཚོ་འགྱུར་བ་ཤུགས་ཆེན་པོ་བཏང་ཡོད། དུས་ཐུང་གི་འཆར་གཞི་བཟོ་ཡ། དུས་འབྲིང་གི་འཆར་གཞི་བཟོ་ཡ། རེད་བ། Short term, mid term planning བྱས་དེ་ཚང་མ་ལོ་ང་ཚོ་བྱས་འགྲོ་བསྡད་ཡོད་རེད། ད་ད་ལྟ་སྐད་ཆ་ག་རེ་དྲི་གི་ཡོད་རེད་ཟེར་ན། ས་ཡ་23ཟེར་ཡ་འདི། དཔེར་ན་ད་ལྟ་2024གི་སྔོན་རྩིས་གཏན་འབེབས་བྱས་བཞག་པའི་ནང་ལ་ཨ་མི་རི་ཀའི་སྒྲིག་འཛུགས་ནང་སྔོན་རྩིས་གཏན་འབེབས་བྱས་བཞག་ནང་ནས་ས་ཡ་10འདི་བོད་ནང་ལོགས་ལ་རོགས་པ་བྱས། བོད་ནང་ལོགས་ལ། ད་འདི་ག་ཚོད་བྱེད་ཐུབ་ཀྱི་ཡོད་མེད་ཟེར་ཡ་ཚོ་དེ་ཨ་རི་གཞུང་ཁོ་རང་ཚོས་ལྟ་གི་ཡོད་རེད། ང་ཚོ་བཙན་བྱོལ་བོད་མིའི་སྒྲིག་འཛུགས་ལག་པ་ལ་ཡོད་མ་རེད་དེ། ག་རེ་བྱེད་དགོས་ཡོད་མེད་དེ་ས་ཡ་10བྱེད་རེད་དེ་ཁོ་རང་ཤེས་ཀྱི་ཡོད་རེད། ང་ཚོ་ལ་བྱེད་བསྡད་དེ། ད་ལྟ་ཆོས་རིག་ག་ས་ཆོས་རིག་ཤེས་རིག་ནང་སྲིད་འཕྲོད་བསྟེན་དེ་གི་གཞི་གཙོ་བོ་གྱུར་པའི་གི་ལས་གཞི་ལ་ཡང་རོགས་པ་བྱེད་ཡ་དེ། ཨ་ནི་ད་ལྟ་མིང་དེ་Tibetan ག་ས་TSSR ལབ་ནས་Tibetan Self ག་ས་Reliance and Resilience ལབ་ཅིག་དེ་འདྲས་ཅིག་མིང་ཅིག་བཏགས་ཤག་དེ་ང་ཚོ་མ་གླེང་སྔོན་ནས་བཏགས་ཤག་འོ་དེ་འདྲས་བཏགས་བྱས་འགྲོ་བསྡད་ཀྱི་ཡོད་རེད། འདི་ལ་ས་ཡ་དྲུག་དྲུག་ཅིག་ཡོང་བསྡད་ཀྱི་ཡོད་རེད། དེ་ད་ལྟ་ཡང་མུ་མཐུད་ནས་ཡོང་བསྡད་ཀྱི་ཡོད་རེད། ད་འབྱུང་འགྱུར་གྱི་ལོ་ལྔ་དེ་ནང་ལོགས་ལ་ང་ཚོ་འདི་ས་ཡ་1འཕར་ཡག་གི་ད་ལྟ་ས་ཡ་བདུན་བདུན་གྱི་ཁ་སང་རང་གསལ་བསྒྲགས་འབྱོར་ཚར་ཚར་རེད། དོ་སྣང་བྱེད་མཁན་ཡིན་ན་དངོས་གནས་དོ་སྣང་བྱེད་མཁན་ཡིན་ན་ནོ་ཕོ་ལབ་ནས་ཁོ་ཚོས་ཀྱི་notification of ག་རེ་འཆར་གཞི་དེ་འདྲའི་གསར་པ་ཡོད་དུས་ཨ་རི་གཞུང་གིས་གསལ་བསྒྲགས་བཏང་ཡག་བྱས་དེ་ལ་སུ་གིས་ལག་ལེན་བསྟར་ཐུབ་ཀྱི་ཡོད་ནས་སོ་སོ་ཚོས་སྙན་ཞུ་རྒྱག་ཡག་རེད། འོ་འདུག་བྱས་ནས་ཉེ་ཆར་ཐོན་ཚར་ཚར་རེད། ད་ལྟ། ལྔ་པའི་20རེ་ནང་ལོགས་ལ་ཡང་དེ་གའི་ཚང་མ་ཕུལ་དགོས་ཀྱི་ཡོད་རེད། དེ་གའི་དེ་འགྲོ་བསྡད་ཡོད་རེད། དེ་ཚོའི་ནང་ལོགས་ལ་བྱས་པ་ཡིན་ན། འབྱུང་འགྱུར་ལོ་ལྔ་ནང་ལོགས་ལ་ས་ཡ་བདུན་བདུན་བྱས་ནས་ས་ཡ་35འཆར་གཞི་རེད། དེ་ལོ་རྟག་པར་རེ་ཞིག་ང་ཚོ་ད་ཤེས་རིག་གི་སློབ་ཡོན་སྤྲད་ཡ་དང་འགྲོ་སོང་བཏང་ཡ་སློབ་གྲྭ་འགྲོ་སོང་བཏང་ཡ་ཡིན་ནའི་རེད། ནང་སྲིད་ཀྱི་གཞིས་ཆགས་ཚོ་བཏང་ཡ་ཡིན་ནའི་རེད། ད་མི་མང་དཀའ་ངལ་སེལ་ཡ་རེད། འཕྲོད་བསྟེན་གྱི་འགྲོ་སོང་བཏང་ཡ་དེ་དེ་ཚོ་བྱས་ནས་འདིའི་ནང་ཆ་ཤས་གཅིག་ཡོད་རེད། དེ་ས་ཡ་དྲུག་བྱས་ད་ས་ཡ་གཉིས་གཅིག་ཟླ་ཉིན་ནས་འགོ་ཚུགས་པ་རེད་དེ། ས་ཡ་གཉིས་གཅིག་ལོ་གསུམ་རིང་ག་རེད། ས་ཡ་དྲུག་འདི་ག་རེའི་ཆེད་དུ་རེད་ལབ་ན། འདི་ལས་གཞི་གསར་པ་རེད། ད་ང་ཚོ་དངུལ་ཅིག་རག་པ་དང་དངུལ་དེ་འདྲ་རག་སོང་ཟེར་ནས་སྐད་རྒྱབ་འགྲོ་གི་ཡོད་མ་རེད་བཀའ་ཤག་གིས། ག་རེ་ཟེར་ན་ང་ཚོ་དངུལ་ཐབས་ཤེས་བྱས་ཏེ་ཨང་ཀི་གཉིས་པ་བརྩི་གི་ཡོད། གལ་ཆེ་ཡ་དེ་ཆབ་སྲིད་དེ་གལ་ཆེ་བརྩི་གི་ཡོད། བྱས་ཙང་དངུལ་རག་པ་ཡིན་ནའི་ང་ཚོ་འདི་རག་སོང་འདི་བྱས་སོང་ཟེར་ང་ཚོ་ལབ་ཀྱི་མེད། དེ་ཞིབ་པོ་ཞིབ་པོ་ཅིག་ཁྱབ་བསྒྲགས་བྱས་ནས་ཕན་ཐོགས་ཡ་ཟེར་ག་ཚོད་ཡོད་ན་བསམ་གྱི་འདུག་དེ་བྱས་ཙང་ད་ད་ལྟ་དྲི་བ་དྲིས་པའི་སོང་ཙང་བཤད་ཕོད་བཤད་ཐུབ་པ་དེ་ངས་བཤད་ཀྱི་ཡོད། ས་ཡ་དྲུག་དེ་ལོ་གསུམ་གྱི་འཆར་གཞི་རེད། ད་ལྟ་ད་ལོ་དང་པོ་ཚར་འགྲོ་ཡོད་རེད། དེ་ཆོས་རིག་ལས་ཁུངས་ཀྱི་འོག་ལ་ཨ་ནི། བོད་བརྒྱུད་ནང་བསྟན་གྱི་ད་དཔེ་ཆ་ཡོད་དོ་ཅོག་ད་བོད་བརྒྱུད་ནང་བསྟན་ཟེར་དུས་ཙམ་པ་བོད་བརྒྱུད་ནང་བསྟན་གྱི་ཆོས་བརྒྱུད་ཆེན་མོ་བཞི་དང་ཨ་ནི་ཇོ་ནང་གི་དེང་སང་ད་མིང་ཡོད་རེད་བ། ང་ཚོ་ཇོ་ནང་ཡོད་རེད། དེའི་སྒང་ལ་བོན་པོ་དེ་ག་ཚང་མ་ལོ་ད་བོད་ནས་དཔེ་ཆ་རྙིང་པ་གང་ཡོད་པ་ཆ་ཚང་ཅིག་ཌི་ཇི་ཊའི་ཛི་བྱས་དང་སི་ཀེན་བྱས་ནས་འདི་བྱས་ནས་དམིགས་ཡུལ་དེ་ག་རེ་ཟེར་ན། འདི་གའི་ཚང་མ་ལོ་གསོག་འཇོག་བྱས་ནས་བེད་སྤྱོད་སུས་བཏང་དགོས་ནས་བཏང་བྱས་འཇིག་རྟེན་འདི་མ་སྟོང་བར་དུ་ཅིག་ཨ་ནི་སྟོན་པ་བཅོམ་ལྡན་འདས་ཀྱི་བཀའ་དང་ཨ་ནི་མཁས་པ་ཚོ་རྩོམ་བཞག་པའི་བསྟན་བཅོས་འདི་བྱས་ནས་བོད་ཀྱི་མཁས་པ་རིས་སུ་མ་ཆད་པ་ཚང་མ་ལོ་དཔེ་ཆ་ག་ཚོད་རྩོམ་པ་ད་ལྟ་ག་རེ་ལྷག་བསྡད་ཡོད་པ་ཚང་མ་ལོ་ཌི་ཇི་ཊའི་ཛི་བྱས་ནས་ཉར་ཚགས་བྱས་ཡ་རེད། དེ་ཉར་ཚགས་བྱས་པའི་བརྒྱུད་ནས་འཛམ་བུ་གླིང་འདི་མ་སྟོང་བར་དུ་འཇིག་རྟེན་མ་སྟོང་བར་དུ་ཅིག་གི་བོད་བརྒྱུད་ནང་བསྟན་གྱི་ཕན་ཐོགས་ཐུབ་ཡ་གི་གཞི་རྩ་བཟོ་ཡ་ཅིག་རེད། དེ་དང་མཉམ་དུ་ད་ལྟ་དགེ་བཤེས་སྨོན་ལམ་གྱི་ཁོ་རང་གི་ལས་གཞི་ཅིག་ཡོད་རེད། དེ་ནང་ལ་སྨོན་ལམ་AIའགྲོ་དེ་བཟོས་པའི་བཅོས་མའི་རིག་ནུས་ཟེར་འདིའི་སྒང་ལ་སྨོན་ལམ་གྱི་ལས་ཀ་བྱེད་ཀྱི་ཡོད་རེད། སྨོན་ལམ་AIསླེབས་ཚར་དང་། སྨོན་ལམ་AIའདི་ད་དུང་ང་ཚོ་ལོ་ལྔ་ཞིག་དཀའ་ལས་བརྒྱབ་པ་ཡིན་ན། ཨ་ནི་དེའི་བརྒྱུད་ནས་ད་བོད་ཡིག་ནས་ཨིན་ཇི་བསྒྱུར་དགོས་ཀྱི་ཡོད་ན་རེད། ཨིན་ཇི་ནས་བོད་ཡིག་བསྒྱུར་དགོས་ཀྱི་ཡོད་ན་རེད། ཨ་ནི་གཞུག་མ་མི་ཤིན་གྱི་བུད་མེད་ཀྱི་སྐད་ཐོག་ནས་ཡིན་ནའི་བུ་སྐད་ཐོག་ནས་ཡིན་ནའི་ཁམས་པའི་སྐད་ཐོག་ནས་ཡིན་ནའི་ཨ་མདོ་སྐད་ཡིན་ནའི་རེད། དབུས་གཙང་སྐད་ཡིན་ནའི་ལས་ཀ་མང་པོ་ཞིག་བྱེད་དགོས་རེད། དེ་གའི་ཚང་མ་རྒྱབ་ཐུབ་ངེས་ཆེ་མི་ཤིན་གྱི། ཨ་ནི་མ་འོངས་པ་བོད་པའི་གི་དཔེ་ཆ་གཅིག་ལྟ་དགོས་ཀྱི་ཡོད་ན་དཔེ་ཆ་མ་རྩ་དེ་ཡོད་ཡོད་པ་རེད་བ། ཨ་ནི་ཁོ་ཨིན་ཇི་ནང་ལ་བསྒྱུར་བྱས་གོ་བ་ལེན་ཐུབ་ཡ། འོ་འདི་འདྲའི་གི་ད་ང་ཚོ་རྗེས་ལུས་ཐེབས་ཀྱི་ཡོད་མ་རེད་ད། འཕྲུལ་རིག་གི་སྒང་ལ་རྗེས་ལུས་ཐེབས་པ་ཨ་ནི་དེ་མི་གཅིག་གི་བཀའ་དྲིན་རེད། སྨོན་ལམ་བཀའ་དྲིན་ལ་བརྟེན་ནས་དེ་ལ་ཡང་ང་ཚོ་བོད་མི་སྒྲིག་འཛུགས་ངོས་ནས་མཐུན་རྐྱེན་སྦྱར་དགོས་ཡ་དེ་སྦྱར་བྱས་དེ་ཚད་མཐོ་པོ་ཅིག་སླེབས་ཐུབ་པ་ཡིན་ན། ང་ཚོ་འདི་བྱས་རྗེས་ཆེན་པོ་ཆགས་འགྲོ། སྐབས་16པའི་བཀའ་ཤག་གིས་རྒྱབ་སྐྱོར་བྱེད་ཡག་གི་ལས་གཞི་ནང་ལོགས་ནས་ཨ་ནི་ང་ཚོ་ཅིག་ཆོས་ཕྱོགས་ཀྱི་བྱ་བ་ད་ཉིན་རེ་ཉིན་རེ་གི་མེད་དེ་ཆོས་ཕྱོགས་ཀྱི་མཛད་པ་འདི་ཚང་མ་ལོ་རྒྱལ་བ་རིན་པོ་ཆེ་དབུས་པའི་གི་བསྟན་བདག་བླ་ཆེན་རྣམ་པ་ཚོ་རེད། བསྟན་འཛིན་གྱི་སྐྱེས་བུ་དམ་པ་མང་པོ་ཞེ་པོ་ཅིག་ཡོད་རེད། རིས་སུ་མ་ཆད་པའི་ཚང་མ་ལོ་འགན་བཞེས་བྱས་ད་ལྟ་ཡག་ཐག་ཆོད་ཅིག་འགྲོ་བསྡད་ཡོད་རེད་ད། རེད་བ། ད་ཚད་མཐོ་རུ་ག་འདྲས་བཏང་དགོས་ཀྱི་ཡོད་མེད་དེ་གཟིགས་ཡ་རེད། དེ་མ་གཏོགས་གཅིག་གི་གཞན་པ་ད་ལྟ་འཛིན་སྐྱོང་གི་ངོས་ནས་བྱེད་ཐུབ་ཡ་དེ་ད་ལྟ་འདི་ལས་ལས་གཞི་རྒྱ་ཆེ་ཡ་ཅིག་ཡོང་ཡ་ཡོད་མ་རེད། དེ་རེད། ད་དེ་ནས་བཀའ་ཤག་སྐབས་16སླེབས་པ་དང་ལས་གཞི་གཅིག་འགོ་བཙུགས་ཡ་དེ་ད་ལྟ་National Democratic Institute གི་Capacity Building ཟེར་ཡ་དེ་རེད། འཆར་གཞི་ད་དེ་སྔོན་ནས་ཕུལ་ཤག་དངུལ་ཡོང་ཡ་དེ་2025ནས་བྱས་ནས་འགོ་བཙུགས་རྗེས་འདི་ལོ་ལྔ་འཆར་གཞི་རེད། ད་གིན་ངས་གོང་དུ་ཞུས་ཡིན་པ། ས་ཡ་15་གི་ལོ་རེ་རེར་ས་ཡ་གསུམ་གསུམ་གསུམ་བྱས་ནས་ས་ཡ་15་གི་ལས་གཞི་རེད། དེའི་ནང་ལོགས་ད་སྒྲིག་འཛུགས་ཁོ་རང་ནུས་པ་ལྡན་པ་ག་འདྲས་བཟོ་དགོས་ཀྱི་རེད། མི་ནུས་པ་ལྡན་པ་ག་འདྲས་བཟོ་དགོས་ཀྱི་རེད། ཚགས་ཚུད་པོ་ག་འདྲས་བཟོ་དགོས་ཀྱི་རེད། དེའི་སྒང་ལ་ཡ་ད་ལྟ་ལོ་གསུམ་པ་འགྲོ་བསྡད་ཀྱི་ཡོད་རེད། ཨ་ནི་བཞི་པ་ལྔ་པ་འདུག་བྱས་ནས་འགྲོ་ཡ་འདུག་བྱས་ནས་རེད། དེ་ཚོ་ཚང་མ་ད་ད་ལོ་2024གི་སྔོན་རྩིས་ནང་ལོགས་ད་ལོའི་ས་ཡ་2ཅིག་བསྣན་ཡོད་རེད། ས་ཡ་2ཅིག་བསྣན་ཡོད་རེད། དེ་ཚོ་ང་ཚོ་ཡོངས་གྲགས་བྱས་བསྡད་ཀྱི་མེད། གཅིག་རག་སོང་། གཉིས་བྱས་རོགས་ཟ་སོང་། ས་ཡ་2བསྣན་བྱས་པའི་ནང་ལོགས་ནས་ས་ཡ་1དང་ཕྱེད་ཀ་དེ་ཨ་ནི་ད་ལྟ་དེ་བོད་པ་སྡོད་ཁང་མེད་མཁན་ཚོ་ལ་ཡ་ད་རོགས་བྱས་ད་བྱས་ཚར་ཟིན་རེད། ཨ་ནི་ཐ་སྙད་དེ་ག་འདྲས་འགྲེལ་བཤད་རྒྱག་དགོས་རེད། འདི་ལས་འཆར་གྱི་ངོ་བོ་ལ་ག་འདྲས་བསྒྱུར་དགོས་རེད་ཟེར་ཡ་དེ་ད་ལྟ་ང་ཚོ་སྐད་ཆ་བཤད་དང་བཤད་བཞིན་པ་ཡིན། ད་དེ་ཨ་མི་རི་ཀ་གཅིག་པོ་གི་གྲོས་ཚོགས་ཐོག་ནས་བཤད་པ་འདྲ་བོ་བཞིན་པ་ཡིན་ན་དངུལ་འཕར་བསྡད་ཡོད་རེད་ཟེར་ནས་འདི་ཞུ་ཡ་ཡིན། ཨ་ནི་ཡང་འདི་ཞེ་པོ་ཅིག་ངོམ་ཡ་དགའ་བོ་མེད། སྔོན་མ་ང་འདི་འདྲ་ཞིག་ལབ་སོང་། འོས་བསྡུ་བྱས་བསྡད་པའི་སྐབས་དེ་བ་ལ་ཡ་ད་ངས་འདི་མིང་དང་དེ་འདྲས་བོས་ན་ཡག་པོ་མི་འདུག་ད་འདི་ཟུར་པ་དང་དེ་ཚོ་སྐད་ཆ་བཤད་ཡ་དགའ་བོ་མེད། ཡང་འདི་སྐད་ཆ་དེ་གོ་བ་ལོག་སྒྲུབ་བྱས་པ་ཡིན་ན་ཆོ་མེད་རྒྱུ་སྐད་ཆ་ཆགས་འགྲོ་གི་འདུག་བ། ཡིན་ནའི། སྐབས་དེ་དུས་ང་ལ་མི་གཅིག་སྐད་ཆ་ག་རེ་མི་རྒན་པ་ཅིག་རེད། སྔོན་མ་བོད་གཞུང་ལས་ཀ་བྱས་མྱོང་མཁན་མི་གཅིག་རེད། ག་རེ་དྲིས་ཟེར་ན། སྲིད་སྐྱོང་གཅིག་གིས་ཞེ་པོ་ཅིག་དངུལ་ཐབས་ཤེས་བྱས་ཐུབ་སོང་། ཟམ་གདོང་རིན་པོ་ཆེ་གིས་དངུལ་ཐབས་ཤེས་བྱས་པ་གོ་མ་མྱོང་ཟེར། ཌོ་ལར་1ཐབས་ཤེས་བྱས་པ་གོ་མ་མྱོང་ཟེར། ཨ་ནི་ངས་རིན་པོ་ཆེ་རྫུ་འཕྲུལ་བསྟན་གྱི་ཡོད་ཀྱི་རེད་བ་ལ། རིན་པོ་ཆེ་གིས་དངུལ་ཐབས་ཤེས་བྱས་མ་བྱས་བྱས་བོད་མིའི་སྒྲིག་འཛུགས་ཀྱི་འགྲོ་སོང་ཆ་ཚང་བཏང་ཐུབ་ཀྱི་ཡོད་ན། ཨ་ནི་རིན་པོ་ཆེའི་སྐབས་ལ་བོད་མིའི་སྒྲིག་འཛུགས་འགྲོ་སོང་བཏང་མ་ཐུབ་ན་ལྷག་བསྡད་ཡོད་མ་རེད་བ། འགྲོ་སོང་བཏང་ནས་འཁྱོངས་འཁྱོངས་ཕྱིན་པ་རེད་བ། རིན་པོ་ཆེས་དངུལ་ཅིག་ཐབས་ཤེས་མ་བཏང་བྱས་མི་གཞུང་འཛིན་སྐྱོང་བྱེད་ཐུབ་ན། ཨ་ནི་མ་འོངས་པ་སྲིད་སྐྱོང་ཚང་མ་རིན་པོ་ཆེའི་རྫུ་འཕྲུལ་བསྟན་ཐུབ་མཁན་ཅིག་དགོས་ཀྱི་ཡོད་ས་རེད་བ། དགོས་ས་རེད་བ། མི་རིན་པོ་ཆེའི་སྐབས་ལ་མི་དངུལ་ཡོང་ནས་འགྲོ་སོང་བཏང་བསྡད་ཡོད་རེད་མ་གཏོགས་ཅིག་ཁ་ཤས་སྙིང་རྗེ་སྣང་བ་འདི་འདྲ་འདྲ་ཤར་བསྡད་ཀྱི་འདུག་བ། དོ་བདག་སོ་སོའི་ངོས་ནས་ཅིག་ཁྱབ་བསྒྲགས་བྱེད་སྟངས་དང་དེ་ལས་ཁྱད་པར་ཞེ་པོ་འགྲོ་གི་ཡོད་ས་རེད། བྱས་ཙང་ང་ཚོ་ད་ལྟ་ཁྱབ་བསྒྲགས་བྱེད་ཀྱི་མེད་པའི་རྒྱུ་མཚན་ལ་བརྟེན་ནས་ཐབས་ཤེས་བྱེད་ཀྱི་མེད་པ་མ་རེད་ད། དེ་འདྲ་ཡིན་ཙང་ནི། ད་སྤྱི་ཟླ་3པའི་གི་ང་ཚོ་སྔོན་རྩིས་ཀྱི་ད་ལྟ་གྲོས་ཚོགས་ཚོགས་འགྲོ་ཡོད་རེད་བ། འདིའི་སྐབས་ལ་ད་ང་རང་རེ་བ་རེད་ད། ང་ཚོའི་གི་བོད་མི་སྒྲིག་འཛུགས་ཀྱི་སྔོན་རྩིས་ཀྱི་ད་ལྟ་གནས་སྟངས་དེ། Financial Situation ཟེར་གྱི་རེད་བ། འདི་ག་རེ་ཆགས་བསྡད་ཡོད་མེད་ག་ལ་གང་འཚམ་ཅིག་གསལ་པོ་ཆགས་ཡག་རེ་བ་ཡོད། མ་གཞི་ད་ལྟ་ང་ཚོ་བྲེལ་བ་དཔེ་ཆེན་པོ་རེད་ཤག་རོགས་དངུལ་དེ་རག་པ་ཡིན་ནའི་རེད་ད། ཨ་རི་གཞུང་གི་རོགས་དངུལ་དེ་ཡང་བསྐྱར་ང་ཚོ་གིས་བསྐྱར་གསོ་བྱེད་ཐུབ་པ་ཡིན་ནའི། ད་ལྟའི་གི་མ་དངུལ་གྱི་གནས་སྟངས། བཀའ་ཤག་གོང་མའི་གི་རྩིས་སྤྲད་པའི་སྐབས་ལ། འདིའི་གི་གནས་སྟངས་བསྡད་ཡོད། ཉུང་ཕྱིན་ཡོད། མང་ཕྱིན་ཡོད་རེད་བ། འདི་ད་ལྟ་དྲི་བ་བྱུང་བ་རེད་ཤག་འདི་ད་ལྟ་ད་གསལ་པོ་བཟོ་ཡ་གི་གོ་སྐབས་མེད་ཙང་ནི། ཨ་ནི་འདི་ང་ཚོ་གྲོས་ཚོགས་སྐབས་ལ་ད་ལྟ་གསལ་པོ་ཆགས་ཀྱི་རེད་བསམ་གྱི་འདུག་རེད་བ། འདས་ལོ་20རིང་གི་ལས་ཁུངས་མ་ལག་གི་རྩིས་ལོ་སོ་སོའི་མ་དངུལ་གནས་སྟངས་ཟུར་ཡོད་ལྟར་ཡིན། ཟུར་འཛར་3པའི་དང་པོ་ལ་གཟིགས་རོགས་གནང་། ཕྱི་ལོ་2023ཟླ་བ་3པའི་ཚེས་31ཉིན་སྔོན་རྩིས་གཏན་འཇགས་ཟུར་བཀོལ་སྤྱི་བཏང་མ་དངུལ་བསྡོམས་འབོར་ཧིན་སྒོར་ས་ཡ་495དང་སྒོར་འབུམ་5ཁྲི་ཡོད་ཐོག་2013ཟླ་བ་3པའི་ཚེས་31ཉིན་བར་གྱི་འཕར་འབབ་ཧིན་སྒོར་ས་ཡ་631དང་འབུམ་1བསྣན་ཏེ་ཁྱོན་ཧིན་སྒོར་ས་ཡ་1127དང་5ཁྲི་བྱེད་ཀྱི་འདུག་པ། འདས་ལོ་10འི་ནང་འཕར་འབབ་བརྒྱ་ཆ་127དང་གྲངས་ཆུང་25ཆགས་ཀྱི་འདུག་དེའི་ཐོག་2012-13ནས་2022-13བར་གྱི་འཕར་འབབ་ཧིན་སྒོར་ས་ཡ་3905དང་གྲངས་འབུམ་4ཁྲི་བསྡོམས། 2023ཟླ་བ་3པའི་ཚེས་31ཉིན་ཁྱོན་ཧིན་སྒོར་ས་ཡ་5032དང་གྲངས་འབུམ་9ཁྲི་ཆགས་འདུག་འདས་ལོ་10འི་ནང་འཕར་འབབ་བརྒྱ་ཆ་346དང་54ཆགས་ཀྱི་འདུག་གྲངས་ཆུང་། དངུལ་རག་ཡ་མང་ཕྱིན་བསྡད་ཡོད་རེད། ཉུང་ཕྱིན་བསྡད་ཡོད་རེད་ཟེར། དངུལ་མང་ཕྱིན་བསྡད་ཡོད་རེད། ད་འདི་ལབ་ན་འགྲིག་གི་རེད། འདི་མ་གཏོགས་གཅིག་གི་ཡང་གལ་སྲིད་དྲི་བ་འདི་ད་ལྟ་ང་ཚོའི་དཔལ་འབྱོར་གྱི་སྙན་ཐོ་འདིའི་ནང་ལོགས་ལ་དངུལ་ག་བ་ནས་ཡོང་གི་ཡོད་མེད་དེ་ང་ཚོ་བཏོན་ཡོད་མ་རེད། འདི་རྒྱ་ནག་ལ་དགོས་ཀྱི་ཡོད་རེད། ང་སྙན་ཐོ་བཏོན་པ་ཙམ་གྱིས། ང་ཚོ་ཇེ་ནེ་རལ་ཕན་གྱི་སྙན་ཐོ་བཏོན་པ་ཙམ་གྱིས་གྲོས་ཚོགས་ནང་ལོགས་ལ་ག་རེ་ལབ་པ་རེད། བཀའ་ཤག་གི་སྙན་ཐོ་འདི་བཏོན་ནས་རྒྱ་ནག་ལ་དགོས་ཡ་ཡིག་ཆ་རེད་བཞག་ཟེར། དེ་འདྲ་ལབ་མཁན་བྱུང་བ་རེད། ང་ཚོ་དངུལ་ག་རེ་ཡོད་པ་དེ་བཏོན་པ་ལ་རྒྱ་ནག་འདི་ང་ཚོའི་གྲོས་ཚོགས་ཀྱི་ཡིག་ཆ་ཁོ་རང་གྲོས་ཚོགས་ནང་ལ་སྙན་སེང་ཞུ་གི་ཡོད་རེད། རྒྱ་ནག་གིས་ཤེས་དགོས་ཀྱི་ཡོད་ན་རྡ་རམ་ས་ལ་སླེབས་དགོས་ཀྱི་ཡོད་མ་རེད། པེ་ཅིང་ལ་བསྡད་བྱས་ང་ཚོའི་གྲོས་ཚོགས་ལས་རིམ་འདི་ལྟ་བསྡད་ན་ཧ་གོ་ཡ་རེད། འདི་གསང་བའི་སྐད་ཆ་མ་རེད། གསང་བ་ངོ་མ་འདི་ང་ཚོ་དངུལ་ག་ནས་ཡོང་གི་འདུག་ལབ་ཡ་རེད། ད་ལྟ་དྲི་བ་འདི་དངུལ་ག་ནས་ཡོང་གི་ཡོད་མེད་དྲི་བ་རེད། དེ་ཡིན་དུས་ངས་ཞིབ་ཕྲ་རེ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 ་ག་བ་ནས་ཡོང་གི་མེད་དེ་ངས་ལབ་གི་མ་རེད། ཡིན་པ་ཡིན་ནའི། ཡིན་པ་ཡིན་ནའི། ག་རེ་ལབ་ཐུབ་རེད། ད་ཨ་རིའི་སྲིད་གཞུང་ག་ཅི་དེ་ཨ་རིའི་སྲིད་གཞུང་གི་དངུལ་ག་རེ་ཡོང་གི་ཡོད་པ་དེ་ཡོངས་གྲགས་ཡིག་ཆ་ཁོ་རང་ནང་ལྟ་ཡ་ཡོད་རེད། དེ་ཡིན་པའི་སོང་ཙང་དེ་ཞུས་བྱས་ན་ཁྱད་པར་གང་ཡང་མི་འདུག་